ཆོས་འཁོར་ལོ་ཚེ་དཔག་མ་ལྷ་མོ་མཆོག་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ནད་གདོན་འཇིགས་རྟེན་རྒྱ་མཚོ་ཞི་བ་ཤོག། ཐམས་ཅད་མ་དངོས་གྲུབ་སྩོལ། མ་ལུས་བདག་ལ་གནང་བར་སྩོལ། ཕ་མ་བདག་ལ་བདག་བྱེད་མ། དེ་ལ་རྟག་ཏུ་དབུལ་ཞིང་མཆོད། བདག་ལ་གསོལ་འདེབས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ད་ལྟ་ང་ཚོ་དེ་ད་བོད་ལ་ལོག་ཌའུན་དེ་འགོ་ནས་ཕྱིན་རེད། ཉི་མ་10་འགོ་ནས་ཕྱིན་རེད། ད་ཕལ་ཆེར་ད་ཉི་མ་གསུམ་རེ་བཞི་ཅིག་མ་ལྷག་མ་སོང་ར། ད་རེས་26་བར་དུ་ར། ད་རེས་26་བར་དུ་རེད། ད་དེ་རིང་ད་རེས་21་རེད། ད་རེས་26་བར་དུ་ལོག་ཌའུན་བྱས་རེད་ཡ། ད་འོ་དེ་ཕྱིན་ནས་ད་ཁ་སང་ནས་བད་ཁོ་ར། ངེད་ཀྱི་ཁ་སང་འདི་ལ་གུ་རུ་རིན་པོ་ཆེ་གི་ཅ་ལག་སྤྲད་རྒྱུ་ཞུ་ར། འོ་དེ་སྨན་ཁང་ལ་སྤྲད་ཡིན། ཨ་ནི་རྒས་གསོ་ཁང་ལ་ཡང་སྤྲད་ཡོད་རེད། ད་འདི་ནེག་སི་ཉི་མ་གཅིག་རྗེས་དེར་ཏག་ཏག་ཌོ་ནེ་ཤན་ཅ་ལག་མངགས་རྒྱུ་ཞུ་ར། འོ་དེ་སླེབས་སོང་ར། ཡིན་ནའི་འདི་ན་ཅ་ལག་གཅིག་ཚང་མི་འདུག་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ལབ་ཞིག་འདུག་ར། འདི་སེ་ནི་ཊའི་ཛི་བྱེད་ལ་ཞིག་དེ་རེད། མི་དེ་ཚོ་PPE་གྱོན་ནས་ཨ་ནི་ཁ་ལོ་རེད། གཞིས་ཆགས་དེ་ཚོ་རྩ་ལ་འགྲོ་ནས་ནི་ཁོ་ཚོ་གཏོར་གི་འདུག་གཙང་མ་བཟོ་གི་འདུག་འོ་དེ་སླེབས་ཡོད་མ་རེད། འགྱིག་དམ་ལི་ཊར་5་ཆོ། ལི་ཊར་5་ཆོ་འགྱིག་དམ་དེ་སླེབས་ཡོད་མ་རེད། ཕལ་ཆེར་འགྱིག་དམ་དེ་ང་ཚོ་གི་336་མངགས་ཡོད་རེད་ཡ། འོ་དེ་སླེབས་ཡོད་མ་རེད། ད་འོ་དེ་སྒུག་དུས་ད་ཉི་མ་གསུམ་འགྲོ་ཚར་སོང་ཡ། དེ་ཁ་སང་གོང་ནས་ཕོན་ཞིག་བཏང་ཡིན། ད་ག་དུས་སླེབས་རེད་ལབ་ར། ཁོ་ཚོས་ལབ་ན་ད་སང་ཉིན་གནངས་ཉིན་འགྲོ་ཞིག་ལབ་དུས་དུས་བྱ་ག་ཡོད། ད་དེ་སླེབས་ཡ་ལ་དཔེ་ཁ་སང་སྒུག་སྒུག་པ་དེ་ཡིན། ད་ང་ཅ་ལག་དེ་བཀྲམ་དགོས་བསམ་ནས་མི་འདུག་ཅ་ལག་དེ་ང་ད་ལྟ་བཀྲམ་ག་ཕྱིན་ན་མི་འདུག་ཡང་རྗེས་ནས་སོ་ཌི་ཡམ་ཧའི་པོ་ཀློ་རའིཌ་རང་ཅག་སྒོ་ནས་བཀྲམ་ག་འགྲོ་དགོས་རེད། འོ་དེ་ཕྱིན་ནས་དཔེ་ཁ་ལོ་སྐོར་ར་ཌ་བལ་རྒྱག་དགོས་ཐུག་འདུག་སྤྲད་ས་ཡི་མང་པོ་ཅིག་ལ་སྤྲོད་དགོས་ར། ཨ་ནི་འོ་དེ་དཔེ་དཀའ་ལས་འདུག་ར། འོ་ཕྱིན་ང་ཅ་ལག་ད་ལྟ་སོ་ཌི་ཡམ་ཧའི་པོ་ཀློ་རའིཌ་དེ་སླེབས་ཚར་ན་ཨ་ནི་ངས་ཚང་མ་མཉམ་དུ་སྡེབ་གཅིག་ལ་བཀྲམ་བཞག་དགོས་བསམ་བསམ་པ་རེད། པ་རེད། ཚང་མ་ལ་བཀྲམ་ཡ་བྱོས། འོ་དེ་ཕྱིན་ཨ་ནི་དེ་མཉམ་དུ་ད་དུང་ཡང་སྐུ་མདུན་རིན་པོ་ཆེ་ལ་ཡང་བསྐྱར་ངས་ཞུས་ཡིན་ར། ང་ཚོ་TCV་ཅོན་ཏ་ར་བྱས། TCV་ཅོན་ཏ་ར་སྐུལ། ཨ་ནི་TCV་སུ་ཇཱ་སྐུལ། ཨ་ནི་ང་ཚོ་བིར་གཞིས་ཆགས་ལ་སློབ་གྲྭ་ཆུང་ཆུང་ཅིག་ཡོད་ར། བིར་སློབ་གྲྭ། འོ་འདི་ཚོ་གསུམ་ལ་ངེད་ཀྱི་ཅ་ལག་མངགས་ཡིན་ར། ཁོ་རང་ལ་ཅ་ལག་ཞིག་སྤྲད། ང་ལ་ཞལ་འདེབས་རྒྱག་རོགས་བྱེད་ད་ལབ། ཨ་ནི་ཁོ་རང་གིས་ཡིན་ད་ཡིན་ལབ་ཟེར། ད་ད་ལྟ་ད་ལོག་ཌའུན་ཕྱིན་བསྡད་བསྡད་ཡོད། ཨ་ནི་ད་ཨ་མ་ནི་ཁ་འདོན་བྱེད་བསྡད་ཤག་ད་ལྟ་ད་སྐྲ་དེ་དཔེ་ཞེ་ན་ཚོ་རིང་པོ་རིང་པོ་དཔེ་ཟ་བའི་སོ་བའི་འགྲོ་ཆགས་བསྡད་འདུག་ར། ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། སྐྲ་ད་ད་སྐྲ་སྟུག་པ་འགྲོ་གི་ཡོད་མ་རེད་ཡ། འོ་ཕྱིན་ནས་དཔེ་ཞེ་ན་ཚོ་ཆགས་བསྡད་ཤག་དེ་རིང་སྐྲ་ཞིག་གཏུབ་དགོས་བསམ་ཤག་ཨ་ནི་དེ་རིང་གི་ཉིན་མོ་རྗེས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཡ། ད་ད་ལྟ་ལོག་ཌའུན་དུས་ཚོད་འདི་ལ་འོ་དེ་ངེད་ཀྱིས་སྟོན་གྱི་སྟོན་གྱི་བྱེད་དགོས་དང་། ཨོ་ཁེ། ད་དེ་དེ་ཚོ་དེ་སྐྲ་གཏུབ་མཁན་གསར་པ་ཞིག་སླེབས་རེད། མོ་ཅིག་ཚོང་ཁང་དེ་ག་རང་རེད། མོ་50་50་རེད་ལ་ད། རེད། མོ་50་ར། རེད་ད། ཡ་སྐྲ་ཡ་འདིར་ད་ཡ་སྐྲ་སི་ཊལ་མིང་མེད་རྒྱུ་དེ་འདྲ་ཡ། འོ་དེ་འདྲ། སི་ཊལ་མིང་མེད་རྒྱུ་རེད། སྒོར་མོ་50་རེད་ད། ད་ལྟ་ལོག་ཌའུན་ལ་སྐྲ་གཏུབ་མཁན་རག་པ་ཙམ་གྱིས་དཔེ་ཡག་པོ་རོ། ས་ལུན་མིང་ག་རེ་ཆོག་ཅིག་ས་ལུན་མིང་འདི་ག་རེ། ས་ལུན་མིང་ལོག་ཌའུན་ས་ལུན། ལོག་ཌའུན་ས་ལུན་འདི་ལ་ད་ང་བསྡད་ཚར་ཡིན། རྐུབ་བཀྱག་ག་ལ་རོ། ད་ད་ལྟ་སྐྲ་ཞིག་ཕབ་ཡ་ཡིན། ད་ངས་ཁྱོད་ཚོ་སྐྲ་ལྟ་བ་ཡིན་ན་ད་ད་དེ་མ་སྐྲ་སྤུ་ར་ཡོད་མཐུག་པོ་ཆགས། ས་ལུན་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡ་རེད། ད་ད་ག་ལེ་ག་ལེ་ད་གཏུབ་མཁན་རག་ཡ་མི་འདུག་དེང་སང་ད། འོ་དེ་བྱས་ནས་འདི་མེ་ཤིན་འདི་དྷ་རམ་ས་ལ་ཉོས་རྒྱུ་རེད། དེ་ངས་ཨ་ཕ་ལ་གཅིག་གཏུབ་ས་འོ་འགྲོ་གཏུབ་ཀུར་ད། ད་ངས་ཨ་ཕ་ལ་གཅིག་གཏུབ་ས་འོ་འགྲོ་གཏུབ་ཀུར་ད་ངས། དེ་འདྲ་གཏུབ་ཡ་མ་རེད་ཁ་ལོ། ག་འཇའ་བཟོས་སོང་འོ་དེ་ད། ཨོ་ཁེ། ད་ད་ལྟ་དེ། ད་དུས་ད་ཧ་གོ་མི་འདུག་ཡ། ཀེམ་ར་ནང་ལ་ཡག་པོ་ཉག་ཉོག་རུ་མཐོང་གི་འདུག་ཡག་པོ་ཡོད་གཏུབ་རྒྱུ་རུ་མཐོང་གི་འདུག་ཤ་རྒྱས་ཁྲག་ཁྲག་གཏུབ་གི། ཨ་མ་ཟ་ཡག་པོ་ཡོད་གཏུབ་རྒྱུ་རུ་མཐོང་གི་འདུག་ར། མ་ལུ་མ་ཆགས་མ་ལུ་མ། མ་ལུ་མ་ཆགས་ཟེར། མ་ལུ་མ་འདི་གཏུབ་དགོས་རེད་གི་འདི་གང་ཟེར་གཏུབ་དགོས། ཨ་ཡེ། ད་དེ་ལྟ་བ་ན་དེ་ཁ་སྤུ་ཡི་ཕ་ཡི་འདུག་སེམས་ཁྲལ་བྱས་མི་འདུག་ཁ་སྤུ་ཡི་ཕ་ཡི་འདུག་ཁ་སྤུ་ཕ་སི་ཏེ། ཁ་སྤུ་གང་དེ་ཕ་འདུག་ཡོང་ཆེ། གང་དེ་ཤ་ཤ་ད་ནི་མ་ཆེ། ཏིས་ཐུང་གཏོང་། ཤ་ཤ་ཤ་ད་དེ་བ་དེ་པའོ་ཕ་སི། ནི་ཛི་རོ་ད་མར་འདུག་ད་ནི་ཚིབ་ཚིབ་འགྲོ་ལྷག་ཤ་ད་དེ་ཡག་པོ་འདུག་གཙང་མ་ཡོད་ཆ། ཨོ་ཨིས་ཀེ། Thank you. ཨ་ནི་གང་མང་མང་ཕེབས་རོགས་བྱེད་མོ་རང་ཚོ། ཁ་ཐུག་ང་ཚོ་མ་ལ་དེ་རྫུན་མ་ལ་བར། ལོག་ཌའུན་ལོག་ཌའུན་ས་ལུན། སྒོར་མོ་50་རེད། ག་རེ་ཐེབས་ཏེ་གཏུབ་ཁུར་དོ་ཡང་། ཨ་ནི་སོ་སོ་རླུང་རྟ་རྒྱུ་ན་ཡག་པོ་གཏུབ་སྲིད་རེད་ཡ། ད་ང་འགྲོ་ཡིན་ན་འདི་རླུང་རྟ་རུ་འགྱུར་ཤི་ཡག་པོ་རུ་གཏུབ། ད་འདི་ད་ལྟ་ས་ལུན་འདི་པེག་བྱས་བཞག་རེད་ཡོ། མཇུག་མ་ལོ་མ་ཡོང་ཤོག་ལས་ཟེར་སེ་ལོན་འདི། ག་རེ། སེ་ལོན་འདི་མ་ཡོང་ཤོག་ལས་ཟེར་མང་པ། མ་ཏིན་ལྔ་ག་འགྲོ་ཡོང་པ་ཞོགས་ཀའི་བ་ཅོང་ཏ་ར་ལ། མ་ཏིན་ལྔ་དུ་ག་ལ་ཏག་ཏག་ར་ཁོང་ཚོ་གི་ཆུ་ཚོད་4་པ་སྟེ་བ་ལ་ག་རི་ན་ར་ཁྱེར་ལས་སོ། མ་ཏིན་15་ཡི་10། ཁ་སང་དེ་15་ཡི་རེད། ད་རྐང་གཉིས་མ་ལྷག་མི་འདུག་ར། ད་ད་ལྟ་10་གསར་བ་ཞིག་མངགས་ཡིན། ད་ད་ལྟ་ང་ཚོ་དེ་མཆོད་མེ་ག་ཅིག་དེ་བཟོས་སྡོད་རེད་ཡོ། ད་ལྟ་ངས་སྟོན་རོགས་བུ་ལ་མཆོད་མེ། ད་དེ་ཆུ་ཚོད་4་པ་ཉི་མ་རྟག་པ་དེ་བྱེད་དགོས་རེད། མཆོད་མེ་ག་ཅིག་མཆོད་མེ་དང་པོ་གཙང་མ་བཟོ། དང་པོ་དེ་གཙང་མ་བཟོས། དེ་ལ་འདི་ག་ཚོད་ཡིན་པ་ཤེས་སོང་ཡོད་པ། འདི་མ་བཞག་ཡིན། ཨ་ཚོ། ཕྱི་དེ་བཞག་དེ་བྱས་ནས་ནི་དེ་ག་ཚོད་ཡང་མཆོད་མེ་ཤེས་ཚར་བ་འདི་ང་ཚོ་མ་ནང་ལོགས་ཀྱི་ཅིག་བཀོ་ཡ་རེད། མ་བཞག་རེད་རང་ཅག་ཉི་མ་ཚ་ཨ་དེ་རེད། དེ་རེད་ཡང་ཉི་མ་ཨ་ས་ས་གུ་རུ་མོ་ཆེ། ཨ་ས་ས་ས། ཆུ་ཚ་བོ་ཚ་བོ། ཆུ་ཚ་བོ་ཚ་བོ་ཉི་མ་ཚ་བོ་ཚ་བོ་ད། གཙང་མ་ཚར་ཚར་རེད། འདི་ད་ལྟ་པར་རེད་རང་། འདི་ད་ལྟ་པར་རེད། འདི་ལྟོ་ཕ་ཇོ་བ་ཅིག་འདི་སང་ཉིན་པར་རེད། ཞོགས་ཀས། སང་ཞོགས་ཀས་ཨ་མ་པར་ཤེར་ཨ། ད་ལྟ་ང་ཚོ་ཊི་བྷི་རེག་རེད། Yes, you are right. Just now tea break. ད་ཇ་འཐུང་ཇ། Happy, happy. ཇ་འཐུང་། Smiling all the day and night. Okay, don't worry about the coronavirus. Corona is जल्दी जल्दी भाग जाएगा. མང་དྲགས་སོང་། མང་དེ་ཁོ། པ་རུ་ཆེ་དྲགས། པ་རུ་ཆེ་དྲགས། ཨོ་ཁེ། དེ་དེ་ཡག་ཨོཾ་ཨཱཿཧཱུྃ་རཾ་ཡ་རཾ་ཡ་ཧཱུྃ་རཾ་ཡ་ཧཱུྃ། ཨོཾ་ཨཱཿཧཱུྃ་རཾ་ཡ་རཾ་ཡ་ཧཱུྃ། ཨོཾ་ཨཱཿཧཱུྃ་རཾ་ཡ་རཾ་ཡ་ཧཱུྃ། ཨོཾ་ཨཱཿཧཱུྃ་རཾ་ཡ་ཧཱུྃ་རཾ་ཡ་ཧཱུྃ། ཨོཾ་ཨཱཿཧཱུྃ་རཾ་ཡ་ཧཱུྃ་རཾ་ཡ་ཧཱུྃ། ཨོཾ་ཨཱཿཧཱུྃ་རི་པེ་ཀ་ཏ་ཉ་ཛ་ཏ་མེ་ཏ་ཡ་ཅ་པ་ཅ་གི་བ་ལ་ལ་པ་རི་པེ་ཀ་ཉ་ཕ་མ་སེམས་ཅན་འགྲོ་བ་ཞིག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་དུ་མ་འགྲོ་བ་ཞིག་ཡང་མ་ལུས་པ་དེའི་ས་ལ་ངེས་པར་འབྱུང་དུ་ཐམས་ཅད་རབ་ཏུ་བསྔོ། ཨ་ས་ཁ་ཚིག་ནང་ད་ང་ཚོ་རྒྱ་མཚོའི་ཕུད་དེ་རེད། ཨ་ནི་ད་དོན་ཚན་གསུམ་པ་དེ་རེད། གཟའ་པ་སངས་རོ། ཨ་སང་ཉིན་གཟའ་སྤེན་པ། ཉི་མ་ད་དོན་ཚན་གསུམ་པ་རྫོགས་འགྲོ་གི་རེད། དོན་ཚན་གསུམ་པ་ཚར་འགྲོ་ར། ཨ་དོན་ཚན་བཞི་པ་འགོ་བཙུགས་གི་རེད་ང་ཚོ་ར། འོ་དོན་ཚན་བཞི་པ་འགོ་བཙུགས་གི་རེད། ཨ་ནི་དེ་འདྲ་སེ་མཆོད་མེ་ཕུལ་ད་ཨ་ནི་སེ། དངོས་གནས་དྲང་གྲོང་ཁྱེར་ལ་ཨ་ནི་མཆོད་མེ་ཕུལ་དང་ད་འདི་ལ་ཡག་ས་ག་རེ་དགོས་ར། ཨ་འདི་ག་ལ་ས་ག་ཟླ་བ་ཁྱེར་ཤག་ཨ་ནི་དཔེ་ཡག་པོ་ང་རང་དངོས་གནས་དྲང་གནས་དགའ་དགའ་སྐྱིད་སྐྱིད་ཁ་ནས་ཕུལ་བསྡད་ཀྱི་ཡོད། ས་ག་ཟླ་བ་ལ་ཨ་འདྲ་ཕུལ་ཡ་ར་ནི་བསོད་ནམས་ཡིན་བསམ་གྱི་འདུག་ལ། འོ་དེ་བྱེད་དུ་ཨ་ནི་སབ་སི་ཀ་རའིབ་ད་ཨ་བུ་ཀ་མ་ང་ཚོ་གི་སབ་སི་ཀ་རའིབ་དཔེ་མང་པོ་ཡོད་ར། ཨ་ནི་ཚང་མ་ལོག་གི་དཔེ་ཨ་ནི་བསྔོ་རྟེན་རྒྱག་ཡས་དང་ཕྱག་མཆོད་མེ་ཕུལ་ཡས་དང་ཨ་ནི་སྨོན་ལམ་དཔེ་རྒྱག་ཤག་ར། དཔེ་མང་པོ་སྨོན་ལམ་རྒྱག་འདུག་ཨ་ནི་ཨ་བུ་ཀ་མ་གི་བུ་གིས་ང་ལ་དེ་འདྲ་ལབ་སོང་། འོ་ཀོ་མེན་ནང་ལ་དེ་འདྲ་བྲིས་འདུག་ཟེར། ཨ་ནི་མེ་ཕོན་པེ་དཔེ་མང་པོ་སླེབས་ཀྱི་འདུག་ཨ། འོ་དེ་ཚོ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་གི་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་དངོས་གནས་དྲང་གནས་མེད་ཚེ་རིང་བཀྲ་ཤིས་དོན་གྲུབ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་དེ་ནས་ཅིག་ག་རེ་ལབ་ན་ད་དེང་སང་ནད་ཡམས་འདི་ར། ནད་ཡམས་འདི་དཔེ་སྡུག་ཅག་དངོས་གནས་དྲང་གནས་ད་དེ་འདྲས་ཀྱི་མ་ཡོང་བ་དེ་འདྲས་ཞིག་སླེབས་སོང་། དེ་འདྲས་ཅིག་ནད་ཡམས་དཔེ་སྡུག་ཅག་ཅིག་ཡིན་ན་ད་ད་ལྟ་ནད་ཡམས་འདི་ད་ལྡོག་ཡ་ན་ལྡོག་ཚར་ར་ར། ད་དཔེ་འཇོག་ད་ད་ལྟ་ཅི་བདེ་ལ་ར། ནད་ཡམས་འདི་ཨ་ནི་དངོས་གནས་དྲང་གནས་ཁོ་ར་ཉི་མ་གསར་བ་ཤར་བ་ནང་བཞིན་ར། ཉི་མ་ཉི་མ་ལ་ནད་ཡམས་འདི་ཉུང་རུ་ཉུང་རུ་འགྲོ་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ཨ་མ་གིས་ར། ཨ་ནི་འཇའ་ཡལ་ལེ་འདྲ་བ་ཞིག་ཡལ་བ་ཤོག་ལབ་ནས་སྨོན་ལམ་རྒྱག་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་ཉིན་དང་མཚན་མེད་རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་བསྡད་ཀྱི་ཡོད་ར། ཉིན་དང་མཚན་མེད་པ། ཨ་ནི་སྒྲུབ་བསྡད་ཀྱི་ཡོད། ཨ་ནི་ཚང་མ་ལོ་ལ་གང་གཟབ་གཟབ་བྱེད་ནང་ལ་བཞུགས་རོགས་གནང་ཨ་མས་ཞུ་བ་རྒྱག་གི་ར། ག་བ་ཅིག་ལ་མ་ཕེབས་རོགས་གནང་། ད་བཞུགས་བསྡད་ན་ཡག་ཤོས་རེད་ཤག་ཨ་ནི་སོ་སོ་ནང་མི་སུ་ཡིན་ན་དགོང་དག་དགོང་འདོན་འདོན། བདེ་སྨོན་འདོན་ར། བཟང་སྤྱོད་སྨོན་ལམ་འདོན། འདོན་པ་འདོན། ཞོགས་ཀས་ཡི་ག་དགོང་དག་ཉིན་གུང་བསམ་ར། འདོན་པ་འདོན། ཨ་ནི་སོ་སོ་དྲིན་ཅན་རྩ་བའི་བླ་མ་གསོལ་བ་བཏབ་གནང་བསྡད་ན་ཡག་ཤོས་རེད། ཨ་ནི་སྐྱོན་གི་མ་རེད། འོ་ཡ་ཨ་མ་ག་ཚོད་ཚང་མ་ལ་ནི། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། དེ་ལུང་བྱེ་བ་མི་ཡི་སེང་གེ་ངོ་བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་ངག་ཡིད་དབང་ལ་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་དེ་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་གང་བསམ་དེ་བཞིན་ཉིད་དུ་ཡོངས་སུ། མེད་པ་ཡི་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་ཕྱིར་དེ་ན་དུས་ཀྱི་སངས་རྒྱས་ནི། སངས་རྒྱས་སུ་ཡི་དབུ་ན་བཞུགས་པ་ལ། དེ་དག་ཆོས་ཉིད་ནི་མ་ལུས་པ། ཐམས་ཅད་དགེ་བ། ཨོ་ད་ད་ལྟ་གཅིག་ལ་ལྷག་ཤོར་བ། ད་ཅི་ངས་ཕོན་ཅིག་བཏང་ཡོད་པ་དེ་བ་ལ། དེ་ལོག་ན་དེ་ཨ་ནེ་དགོན་པ་ཅིག་ཡོད་རེད་ཡ། བ་ལ་ནི་འོ་དེ་ལ་ངས་ཕོན་ཅིག་བཏང་ཡིན། ཁོ་རང་ཚོ་ཅ་ལག་དེ་རིན་པོ་ཆེ་བསྐུར་རྒྱུ་བྱོས་ར། འོ་དེ་འབྱོར་འགྲོ་ཡོད་ལབ་སོང་ཡ། ནི་འབྱོར་སོང་ན་ནི་ཁོ་རང་ཚོས་ཕོན་བཏང་དགོས་ལབ་སོང་ཡ། ད་ཅ་ལག་དེ་ད་ཕལ་ཆེར་དེ་རིང་འབྱོར་འགྲོ་གི་རེད་བ། ཨ་ནི་ང་ཚོ་སང་ཉིན་ཊེག་སི་དེ་ཉིན་མ་བཏང་ཡ་ཡིན། ཁོང་ཚོ་ས་ལ་ཅ་ལག་དེ་ལེན་ག་བཏང་ཡ་ཡིན། དེ་TCV་སྐུལ་བྱས། TCV་སྐུལ་སུ་ཇ་བྱས། ཨ་ནི་ཅོན་ཏ་ར། ཨ་ནི་བི་སློབ་གྲྭ། འོ་དེ་ལ་སྤྲད་ཡ་ཆེད་དུ་རེད་བ། ཅ་ལག་དེ་སང་ཉིན་ཊེག་སི་ནང་ལ་མར་ལེན་ག་བཏང་ཡ་ཡིན། ད་དེ་ཁ་སང་ངས་ཡ་ཅིག་བི་ཌི་ཡོ་དེ་ནང་ལོགས་ལ་ཨ་ནི་བ་ལ་ཀོ་མེན་སེག་ཤན་ནང་ལ་TCV་སྐུལ་ལ་ཞལ་འདེབས་རྒྱག་རོགས་བྱེད་ད་ལབ་ནས་མང་པོ་སྤེལ་འདུག་རེད་བ། དེ་བྱས་ནས་ངས་ཀྱི་ཁ་སང་ངས་རིན་པོ་ཆེ་ལ་ཞུས་ཡིན་རེད་བ། ཨ་ནི་ཡ་འདྲས་ཅིག་ང་ཚོ་TCV་སྐུལ་ལ་ཅིག་དགོས་འདུག་ཁྱེད་རང་ཞལ་འདེབས་རྒྱག་རོགས་བྱེད་ད་ལབ་ནས་ཁོ་རང་གིས་ཡག་ཅ་ལག་དེ་བསྐུར་སོང་རེད་བ། ཨ་ནི་ད་ཁོ་རང་ཚོ་ཁྱོད་རང་ཚོ་ཀོ་མེན་སེག་ཤན་ལ་བྲིས་རྒྱུ་དེ་ད་ང་རང་གིས་བསམ་བློ་བཏང་ནས་ཨ་ནི་ཁོ་རང་ཚོ་ལ་རིན་པོ་ཆེ་ལ་ཞུས་ཡིན། ཡ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་འདི་རྗེས་ལ་ཨ་ནི་ད་ལྟ་སང་ཉིན་སུ་ཇ་ལ་སང་ཉིན་ལེན་ག་འགྲོ་ར། ཨ་ནི་སང་ཉིན་སུ་ཇ་བྱས་TCV་ཅོན་ཏ་ར་ཨ་ནི་བི་སློབ་གྲྭ་ལ་སྤྲད་ཡ་ཡིན། འོ་དེ་བི་ཌི་ཡོ་དེ་ལི་རེད།